ང་ནམ་རྒྱུན་འདི་དྲན་གྱི་ཡོད་རེད་ད། ང་ཚོ་ད་ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་ཅིག་བཤད་ཡ་འདི་ཕལ་ཆེར་ནང་ཆོས་དར་བའི་རྗེས་ལ་ནང་པའི་དད་ཞེན་གྱི་ཐོག་ནས་ད་འདུག་སེ་ང་ཚོ་རྒྱལ་རབས་ཤིག་བསྡད་བྱས། དེའི་གོང་གི་ད་བོན་གྱི་ལོ་རྒྱུས་དེའི་དེ་ལ་ཨེ་ནི་ཞེ་དྲག་མ་འདྲེས་པར་བྱས་བྱས་ཅིག་བཤད་བསྡད་ཡ་ཅིག་དེ་འདྲ་ཆགས་ཀྱི་ཡོད་ཡིན་ན་མེད་ན་བསམ། ད་དངོས་གནས་བྱས་པ་ཡིན་ན་ད་བོན་ང་ཚོ་མེས་པོའི་ད་ཆོས་བརྒྱུད་དེ་ཆགས་བསྡད་ཡོད་རེད། ད་བོན་པོའི་ལོ་རྒྱུས་བཤད་དུས་ཡང་བོན་པོའི་བོན་ཞེན་རུ་བྱས་བྱས་ཡང་ཅིག་ཅིག་འདྲ་མི་འདྲ་བྱས་ད་དེ་འདྲ་ཡོང་གི་རེད། ད་ནང་པས་ནང་ཞེན་བྱས་བྱས་བཤད་པ་ནང་བཞིན་བོན་པོས་བོན་ཞེན་བྱས་བྱས་ཡང་ཁོ་ལོ་རྒྱུས་ངོ་མ་ངོ་མ་ཞིག་ད་ཡོང་གི་རེད་པ། ད་ཁོ་ཆོས་ཉིད་རེད་པ་ད། ད་ཁོ་ཕར་བཞག་ནས་གང་ལྟར་དངོས་ཡོད་གནས་ཚུལ་ག་ཡིན་ན་མིན་ནའི་ནང་ཆོས་མ་དར་གོང་ལ་བོན་པོ་ཡོད་རེད། བོན་པོ་ང་ཚོ་མེས་པོའི་ཆོས་ལུགས་རེད། བྱས་ཙང་ཀ་བོད་པའི་ལོ་རྒྱུས་ཡར་བསྡད་ཡོང་ན་གང་ལྟར་བོན་གཞུང་གི་ལོ་རྒྱུས་དེ་ཚོ་ཡར་གཏུག་པ་ཞིག་ཆགས་ཀྱི་ཡོད་རེད། ད་དེ་ལས་ཡང་ཅིག་བོན་ཞེན་དང་མ་འདྲེས་པ་དངོས་ཡོད་གནས་ཚུལ་བཤད་བྱས་པ་ག་ཚད་རེད་འདུག་ག་ད་དེ་ཡང་དབྱེ་འབྱེད་གཏོང་ཡ་དེ་ལས་སླ་པོ་ཞིག་ཡོད་མ་རེད་པ། ད་རྙོག་དྲ་རེད་པ། ད་ཡག་ཤོས་ནི་ང་ཚོ་ལྷ་འདྲ་ཡོད་རེད། ལྷ་ཚོའི་གྲས་ལོ་སྟོང་ཕྲག་ཕྱིན་པའི་སྐད་ཆ་རེད། ཆོས་རྒྱལ་ཚོས་ད་བཀའ་མོལ་ཉན་བསྡད་གནང་ཞིག་ད་ཁོང་ཚོས་ཅིག་བཤད་དགོས་རེད། ཁོང་ཚོས་བཤད་ཡོད་རེད། ད་དེ་འདྲ་ཞིག་རེད་ད། ད་ང་ཚོའི་མིང་ད་གི་ད་ཚེ་ལ་རེ་ཞིག་འདུག་ཤེས་རྒྱུར་མ་གཏོགས་རོ་ཡ། ག་ས། ཨ་ཕྱི་ས་ག་ས། གེ་སར་གཅིག་ཡོད་ལོ། གེ་སར་གཅིག་ག་རེ་མི་རུ་གཅིག་ཁོ་ཚེ་རིང་པོ་ཞུ་དེ་དེང་སང་ཡོད་རེད་བྱས་མ་རེད། ཨ་ཕྱི་ག་རེ་གཅིག་ཡོད་རེད་པ། གཅིག་ངས་ཆུང་ཆུང་སྒང་གོ་མྱོང་། པའི་སྤོ་སྤོ་ཆགས་བྱས་མིག་པགས་མར་འདུག་ལུག་བསྡད་ཡོད་རེད། ཨེ་འདུག་ལྟ་དུས་ས་ནས་མིག་པགས་དེ་འཇག་མ་གི་ཡར་འདུག་ཡ། འཇག་མ་བཙུགས་བྱས་མིག་པགས་དེ་ཡར་བྱས་བྱས་ཨེ་ནི་པའི་ཞིབ་པ་ལོག་ཞིབ་ཡོད་ཆགས་ཟེར་དེ་གོ་མྱོང་གི་ཆུང་ཆུང་སྒང་ལ། དེ་པའི་ག་ག་ག་ཨོ་ཨོ་དེ་རེད་པས། ཨོ་དེ་དེ་ཚེ་རིང་པོ་ཞིག་བསྡད་ཡོད་རེད་ཟེར་ཅིག་དེ་གོ་མྱོང་། ད་ངས་གེ་སར་ཆོས་ཟེར་ཡོད་མ་རེད། ང་ཆུང་ཆུང་སྒང་གཅིག་གོ་མྱོང་ཡ། དེ་ང་མཁན་པོ་དམ་པས་གསུངས་འདུག་བ། ཞེ་པོ་ཅིག་གི་མཁན་པོ་འདི་ཞོལ་མཁན་ཟུར་གྱིས་གསུངས་མྱོང་ང་དེ། བྱང་ཐང་ཞིག་ལ་ཡ། ལུག་རྫི་དེ་འདྲའི་ཨེ་ནི། ལུག་འཚོ་བ་ཕྱིན། ལུག་འཚོ་བ་ཕྱིན་བྱས། ཨེ་ནི། དེ་དེ་གཉིས་རེད། ཅིག་ས་ཁུང་རུ་ཅིག་ཨེ་ནི་ས་ཁུང་དུ་སྔོག་སྔོག་སྔོག་དུས་ཙ་ནས། དེ་ཨེ་ནི། ཅིག་འཕོང་རྒན་གྱི་མགོའི་བཟོ་ཅིག་ཨེ་ནི་དེ་ཕར་སྤུ་གུས་སྔོག་བྱས་བྱེད་དུས་ཙ་ནས། དེའི་གཡས་གཡོན་དེ་བ་ནས་ཅིག་གཡུ་བྱུ་རུ་འདི་ཏོག་ཏོག་ད་ཐོན་ནས་ཡོད་ཅིག་གཞུག་གུ་མི་ཁ་ཤས་དེ་ཡང་དོ་སྣང་རུ་ཆེན་པོ་བྱས་བྱས་ཨེ་ནི་དེ་ཆེད་མངགས་ཡོང་ནས་འདི་སྔོག་པ་རེད། ཨེ་ནི་ཆེན་པོ་དེ་ལ་ཁ་སྤུངས་བཞག་བཞག་ཅིག་ཨེ་ནི་འཕྲོ་དུ་ཕར་ཕྱི་དུས་ཙ་ནས་དེ་ཡང་མི། འདི་བར་དུ་གསལ་བར་མ་བསྡད་ཤག་ཅིག་མགོ་ཡག་ཏུ་ཐོན་བསྡད་མཁན། ད་གསོན་པ་ཅིག་རེ་ཞིག་མཐོང་བ་རེད། ནི་གཞུག་གུ་སྐུ་གོང་མ་ཚོ་དེ་རིང་སྙན་སེང་ཞུས་བྱས་ཐུགས་དམ་ཞུ་ཡ་ཡིན་ན་ག་འགྲིག་བྱས་སྙན་སེང་ཞུས་པ་རེད། ཨེ་འདི་དུ་རང་ཅག་ཤོག་ཟེར་ནས་བཀའ་གནང་བ་རེད། ང་དེ་རིང་བཤད་མྱོང་། ད་མི་དེ་ཡོད་རོགས་བྱས་ན་མི་དེ་ཅིག་བཤད་མེད་འགྲོ། ད་རེད་ད་ང་ཤེས་ཤེས་ཨེ་སྐད་མི་འདུག་ཡ། ཨེ་ནི་ད་འགྲིག་ཤག་ཡིན་ཚང་མ་ལ། ད་ག་ད་ཅིག་སོ་སོ་སོའི་མིང་འདོན་ཡག་དོན་དག་ལས་ཀ་བྱེད་ཀྱི་ཡོད་མ་རེད། ད་ཅིག་ག་ཟུག་རེད། ཆབ་སྲིད་ཀྱི་ཁེ་ཕན་དང་ཅིག་དེ་འདྲའི་གི་འཁྱོག་བཤད་ཡིན་མེད་པ་བྱས། ཅིག་ཆོས་ཕྱོགས་དད་པ་བྱས་བྱས་འཁྱོག་བཤད་ཡིན་མེད་པ་བྱས། གང་ལྟར་བོད་མི་རིགས་ད་ལྟ་འདི་དོན་ཚན་གསུམ་ཡོད་བསྡད་པ་ད་གང་ལྟར་འདིའི་སྐོར་ལ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་དྲང་པོ་དྲང་བཞག་བློ་གཟུ་བོར་གནས་པ། གང་དག་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་གང་དག་ཕྱོགས་འཛིན་མུན་པས་མ་བསྒྲིབས་ལ་གསུངས་པ་ནང་བཞིན་ཅིག་གིས་ད་ཕྱོགས་འཛིན་གྱི་མུན་པས་མ་བསྒྲིབས་པ་བློ་གཟུ་བོར་གནས་པའི་ཐོག་ནས་དཔྱད་པ་བྱས་ནས་འོ་ད་དགེ་འདི་བྱུང་ཤག་ཡོད་ན་དགེ་སྐྱོན་མ་ཤེས་ཤག་པ་གལ་མ་ད་ཁོ་དངོས་ཡོད་ནས་དེ་འདྲ་དེ་འདྲ་བྱུང་བ་རེད། ངོས་བྱས་ན། སྒེར་དུ་སྐྱོན་ཟེར་ཡ་ཅིག་གིས་དང་པོ་ནས་བསམ་བློའི་ནང་ལ་ཡ་སྐྱོན་སྟོན་དགོས་བསམ་ནས་ཅིག་བཙལ་རེ་ཡིན་ན་ཕལ་ཆེར་བློ་གཟུ་བོར་གནས་པ་མ་རེད། བློ་ཕྱོགས་ལྷུང་ཆགས་ཚར་རེད། དགེ་ཅིག་སྟོན་དགོས་བསམ་ནས་རྩད་གཅོད་བྱས་པ་ཡིན་ནའི་ཕལ་ཆེར་བློ་ཕྱོགས་ལྷུང་བའི་བཟོ་འདྲ་རེད། ཁོ་རྩད་གཅོད་ཉམས་ཞིབ་བྱེད་པའི་ཁ་ཐུག་ལ་སྒེར་དུ་སྐྱོན་གྱི་སྐད་ཆ་མེད་པ་བྱས་ཁོ་རང་ག་རེ་བྱུང་པ་ཁོ་རྩད་གཅོད་བྱས་ཕལ་ཆེར་བློ་གཟུ་བོར་གནས་པ་ཟེར། ད་བློ་གཟུ་བོར་གནས་པའི་ཐོག་ནས་རྩད་གཅོད་བྱས་ནས་གང་བྱུང་བ་ཁོ་ཤེས་ཚར་བའི་རྗེས་ལ་དཔེར་ན་ཚན་རིག་གི་བརྟག་དཔྱད་བྱས་པ་ཡིན་ནའི་ཁོ་བརྟག་དཔྱད་བྱེད་པའི་ཁ་ཐུག་ལ་བློ་གཟུ་བོར་གནས་པ་བྱས་ནས་བརྟག་དཔྱད་བྱས། ཁོ་ཕན་གནོད་ག་རེ་ཡོད་མེད་སྐད་ཆ་གི་མེད་པ་བྱས། བརྟག་དཔྱད་བྱས་ནས་རྙེད་ཚར་བའི་རྗེས་ལ་ཡང་བློ་གཞན་ཞིག་གིས་ད་འདི་ལ་ཕན་ག་འདུག་ག་གནོད་པ་ག་འདུག་ག་ཨེ་ནི་གཞི་ནས་དཔྱད་ཡ་ཞིག་མ་གཏོགས་བརྟག་དཔྱད་བྱེད་པའི་ཁ་ཐུག་ལ་ཕན་གནོད་ཀྱི་བསམ་བློ་ཅིག་འདྲེས་ཐོག་ནས་ཕྱིན་པ་ཡིན་ན་ཕལ་ཆེར་བློ་གཟུ་བོར་གནས་པ་ཆགས་ཀྱི་ཡོད་མ་རེད་བསམ་དྲན་གྱི། ང་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད་རེད། དཔེར་ན་ནང་པའི་ཆོས་བྱེད་མཁན་ཅིག་གིས་རྩད་གཅོད་བྱེད་པའི་ཁ་ཐུག་ལ་ནང་པའི་ཆོས་ཀྱི་ཞེན་ཁོག་བཞག་བྱས། ད་དེ་ཡིན་པ་ལ་སྒྲུབ་ཡག་ཅིག་དམིགས་ཡུལ་བཞག་བྱས་ཨ་ནི་རིགས་པ་བཏང་ཡིན་ན་ཕལ་ཆེར་དེ་བློ་གཟུ་བོར་གནས་པ་ཆགས་ཀྱི་མི་འདུག་བསམ་དྲན་གྱི་རེད། ཨོ་ད་ག་ཡིན་ས་ཁྱེད་རང་མཁས་དབང་རྣམ་པ་ཚང་མ་ལོག་གི་ཨ་ནི་ཀླད་པ་རུ་དཀྲུགས་བྱས་ཨ་ནི་ཡིན་ག་གོ་བསྡུར་ཡག་པོ་བྱས་ཨ་ནི་གཞུག་གུ་ཡིག་འཇོག་ཡག་པོ་བྱུང་ན་ད་མི་མང་པོར་ཕན་གྱི་རེད་བ། དཔེར་ན་ང་ལས་ཕན་པ་ཡག་པོ་ཆགས་ཡོང་། བོད་ཀྱི་རྒྱལ་རབས་བཤད་བསྡད་ཡ་དེ། གནམ་རི་སྲོང་བཙན་མ་སླེབས་བར་གྱི་དེ་དེ་དུས་རྒྱལ་ཕྲན་ཆུང་ཆུང་ཞིག་རེད་དེ་ཡོད། ཡུལ་ཡར་ཀླུང་གི་རྒྱལ་ཕྲན་ཆུང་ཆུང་ཞིག་རེད་དེ་ཡོད། ད་དེ་ཚོ་ལོ་རྒྱུས་བཤད་ཡོད་མ། ད་ལྟ་ན་ང་ཚོར་ག་རེ་རེད་ཟེར་ན། ཡུལ་ཡར་ཀླུང་གི་རྒྱལ་ཕྲན་ཆུང་ཆུང་གཅིག་བོད་ཆོལ་ཁ་གསུམ་ལ་དབང་བསྡད་མཁན་གྱི་དེ་ནི་རྒྱལ་ཕྲན་དེ་གི་རྒྱལ་རབས་དེ་ང་ཚོ་ལ་བརྒྱུད་སྤྲོད་བྱས་བསྡད་ཡོད་རེད། དཔེར་ན་ཏཱ་ལའི་བླ་མའི་རྣམ་ཐར་ཤོད་ཤོག་ལབ་ན། ཏཱ་ལའི་བླ་མ་དེ་སྐུ་ཕྲེང་གསུམ་པ་མ་གཏོགས་ལ་གོ་གནས་ཡོད་མ་རེད། ཡིན་ན་སྐུ་ཕྲེང་གཉིས་པ་དང་དང་པོ་དེ་ནང་ལ་དྲངས་ནས་མར་བཤད་པ་ནང་བཞིན་ཅིག་ང་ཚོ་ལོ་རྒྱུས་ལ་དེ་འདྲ་རེད་བསྡད་ཡོད་རེད། ད་དེ་ཡིན་དུས་འོ་ན། ཆོས་ལ་ཡིད་ཆེས་ཡོད་པ། ཆོས་ལ་མོས་གུས་དག་སྣང་ཡོད་པ། དེ་འདྲས་ཀྱི་བྲིས་བཞག་པའི་རྒྱལ་རབས་གང་ཞིག་དེ་ཡང་ཨ་ནི། རྒྱ་གར་ནས་དང་བལ་ཡུལ་ནས་དེ་ནས་པཎྜི་ཏ་གདན་འདྲེན་ཞུ་མཁན་གྱི་རྒྱལ་པོ་དང་བློན་པོ་གི་ཁོང་རྣམ་པའི་ཕྱོགས་གཏོགས་བྲིས་བཞག་པའི་རྒྱལ་རབས་ལ་ཡང་ད་དུང་དབྱེ་བ་མང་པོ་ཡོད་རེད། དེ་ལ་ག་རེ་ཟེར་ན་འདི་འདྲ་བཤད་ཡོད་རེད། ད་ལྟ་དཔེར་ན། གློ་བུར་སྤུ་རྒྱལ་བཙན་པོ་ཡིན། མདོར་བསྡུས་ཀྱང་རྐྱང་པ་ཅུང་ཟད་བསྟན། འདི་ལ་དཔྱད་ལུགས་རྣམ་པ་གསུམ། བོན་པོའི་ཡི་གེ་ལྷ་རྗེ་ཅན། གནམ་ནས་བབས་ཞེས་གྲགས་པའི་ལུགས། ཇི་སྙེད་གསུངས་པ་ཕྱག་རྒྱ་ཅན། རྒྱ་གར་རྒྱལ་ཕྲན་བརྒྱུད་པར་འདོད། དེ་ལ་གླིང་བ་ཞིབ་བཙན་གསུམ། རྐྱང་པ་ཆིག་བརྒྱུད་བརྩི་བ་ཡིན། དེ་མིན་ཟངས་ཤུགས་རྒན་རབས་ཅན། ཁུག་པ་ཡུམ་གྱིས་སྨོས་པ་ལ། འདབ་མ་དགུ་བརྩེགས་ཅན་ཞེས་བྱ། ཡུམ་བུ་རྒྱས་བཤད་ཡིན་པ་ལ། ཟིང་པོ་སྣ་ཚོགས་ཅན་ཞེས་གྲགས།